ལགས་སོ། ད་ནི་ད་ལྟ་ང་ཚོ་ཆོས་རྒྱལ་ས་སྐྱ་པཎྜི་ཏས་མཛད་པའི་ཆོས་འབྱུང་ཆེན་མོ། ད་འདི་གི་ཁ་སང་སྔོན་ན་ང་ཚོ་ཆོས་རྒྱལ་ས་པཎ་གི་མཛད་རྣམ་དེ་ངོ་སྤྲོད་ཅིག་བྱེད་ཡ་རེད། མཛད་རྣམ་ཟེར་ད་ཆོས་རྒྱལ་ས་པཎ་གི་མཛད་རྗེས་གཅིག་ངོ་སྤྲོད་བྱེད་ཡ་རེད། ད་དེ་རིང་འདི་ནས་རྒྱུན་མཐུད་བྱས། ཆོས་རྒྱལ་ས་པཎ་གྱི་མཛད་བཞག་གི་ད་ལྟ་ཆོས་འབྱུང་ཆེན་མོ་གི་འོག་ནས་མར་ད་ངོ་སྤྲོད་བྱ་རྒྱུ། ད་དང་པོ་དེ་ལ་མཆོད་བརྗོད་རེད། དེ་ནས་རྩོམ་པར་དམ་བཅའ་བ་དང་སྣོད་ལྡན་མཉམ་པར་བསྡེབས་པ་གཉིས་སྟབས་གཅིག་བྱས། དེ་གི་ཤུགས་ལ་དགོས་སོགས་ཆོས་བཞི་དེ་རང་བཞིན་ན་དེ་གི་ཤུགས་ལ་ཕར་བསྟན་གྱི་ཡོད་ཡིན་པ་རེད། སྤྱིར་བཏང་བསྟན་བཅོས་བརྩམས་པ་ལ་ཨ་ནི་ག་རེ་རེད་ཟེར་ན་མཆོད་པར་བརྗོད་པ། རྩོམ་པར་དམ་བཅའ་བ། སྣོད་ལྡན་མཉམ་པར་བསྡེབས་པ་ལ་སོགས་པ་ཀླད་ཀྱི་དོན་ཟེར། མཇུག་ནས་དགེ་བ་བསྔོ་བ་ལ་སོགས་པ་མཇུག་གི་དོན་བྱས། འདི་གཉིས་ཆ་ཡོད་བསྡད་ཡ་དེ། རྒྱ་གར་གྱི་ཕྱག་སྲོལ་གྱི། རྒྱ་གར་གྱི་ཨ་ནི་ག་རེ་བསྟན་བཅོས་བརྩམས་སྟངས་ཀྱི། དེའི་ནང་ནས་ཡང་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་རྒྱུན་སྲོལ་སྲོལ་རྒྱུན་གྱི་བཟོ་ལྟ་འདྲ་བོ་ཞིག་རེད། དཔལ་ནཱ་ལེནྡྲའི་མཁས་པའི་ཕྱག་རྒྱུན་ལ། བསྟན་བཅོས་མ་བརྩམས་པའི་སྔོན་ལ། བསྟན་བཅོས་དེ་བརྩམས་པའི་བྱ་བ་མཐར་ཕྱིན་པ་དང་། བརྩམས་བྱ་བའི་བསྟན་བཅོས་དེ་གི་ཨ་ནི་ག་རེ་ཕན་ཐོགས་རླབས་ཆེན་པོ་ཅིག་ཡོང་ཡ་ལ་སོགས་པ་སྒོ་དུ་མ་ཅིག་ག་དམིགས་བྱས། བསྟན་བཅོས་ཀྱི་དབུ་དེ་ལ་བསྟན་བཅོས་མཆོད་པར་བརྗོད་ཡ། མཆོད་པར་བརྗོད་པའི། མཆོད་པར་བརྗོད་པ་སྔོན་དུ་འགྲོ་བའི་ལམ་ལུགས་ཅིག་འཁྱོངས་ཡོད་རེད། ཇི་སྟེ་རྩོམ་པར་དམ་བཅའ་བ་དང་སྣོད་ལྡན་མཉམ་པར་བསྡེབས་པ་ལ་སོགས་པའི་ཨ་ནི་ག་རེ་དགོས་པ་ཀླད་ཀྱི་གཞུང་དེ་ཚོ་འདི་འདྲ་བྱས་རྒྱ་གར་གྱི་ཕྱག་སྲོལ་བྱས། དཔལ་ནཱ་ལེནྡྲའི་མཁས་པའི་ཨ་ནི་ག་རེ་ར་རྒྱུན་སྲོལ་གྱི་བཟོ་ལྟ་འདྲ་བོ་ཅིག་རེད། ད་འདི་བོད་པའི་བོད་ལ་ཚུར་ནང་པ་སངས་རྒྱས་པའི་ཆོས་ལུགས་དར་བ་ནས་བཟུང་རེད། ལྷག་པར་དཔལ་ནཱ་ལེནྡྲའི་འཆད་ཉན་གྱི་རྒྱུན་སྲོལ་དེ་ཚུགས་པ་ནས། བོད་ཀྱི་བསྟན་བཅོས་བརྩམས་སྟངས་རྩོམ་ཐབས་ཀྱི་ནང་ལོགས་ལ་ཡང་། བསྟན་བཅོས་མ་བརྩམས་པའི་བསྟན་བཅོས་རྩོམ་པའི་བྱ་བ་ལ་མངོན་དུ་ཕྱོགས་པ་དང་མཉམ་དུ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་དང་པོ་ཨ་ནི་ག་རེ། བསྟན་བཅོས་རྩོམ་པ་བྱ་བ་མཐར་ཕྱིན་པ་ལ་སོགས་པའི་དགོས་པའི་སྒང་ནས། ད་སྐྱབས་ཡུལ་ལ་ཕར་ཨ་ནི་ག་རེ་རེད་ཟེར་ན་མཆོད་པར་བརྗོད་པའི་ཚིག་སྔོན་དུ་བཏང་ཡ་ལ་སོགས་པའི་ལམ་ལུགས་དེ་འདི་འདྲ་བྱས་ཆགས་བསྡད་ཡ་ཡིན་པ་རེད། སྤྱིར་བཏང་དེ་རིང་སང་ཉིན་ཡིན་ན་རེད། ནུབ་ཕྱོགས་པ་ཡིན་ན་རེད། ཤར་ཕྱོགས་པ་ཡིན་ན་རེད། གནའ་རབས་པ་ཡིན་ན་རེད། དེང་རབས་པ་ཡིན་ན་རེད། བསྟན་བཅོས་ལ་འཆད་པའི་ཐབས། རྩོམ་པའི་ཐབས། རྩོད་པའི་ཐབས་ཟེར། རྩོད་པ་ག་འདྲ་བྱས་རྒྱག་དགོས་ཀྱི་ཡོད་རེད། བརྩམས་པའི་གནས་སྐབས་ག་འདྲ་བྱས་རྩོམ་དགོས་ཀྱི་ཡོད་རེད། རྩོད་པའི་གནས་སྐབས་ག་འདྲ་བྱས་རེད། འཆད་པའི་གནས་སྐབས་ག་འདྲ་བྱས་རེད། དེ་ཚོ་ཆ་ཚང་གི་ཐབས་ལམ་གསལ་དགོས་ཀྱི་རེད། སྒྲོམ་གཞི་དེའི་ལམ་ལུགས་གཅིག་ཡོད་ཡོད་པ་རེད། བྱས་ཙང་ང་ཚོའི་མཁས་པའི་ད་ལྟ་མཁས་པ་རྣམས་ཀྱིས་བསྟན་བཅོས་རྩོམ་པ་ལ་བསྟན་བཅོས་མ་རྩོམ་པའི་སྔོན་ལ་བསྟན་བཅོས་རྩོམ་པའི་བྱ་བ་མཐར་ཕྱིན་པ་ལ་སོགས་པ་སྒོ་དུ་མ་ལ་དམིགས་བྱས། དཀོན་མཆོག་ལ་མཆོད་པར་བརྗོད་པའི་ལམ་ལུགས་གཅིག་འདི་འདྲ་བྱས་ཡོང་བསྡད་ཡོད་ཡིན་པ་ཅིག་འདི་སྲོལ་རྒྱུན་རེད། ད་མཚན་བྱང་དེ་སྔོན་ན་ཡོང་ཡ་ལ་སོགས་པ་ད་འདི་འདྲ་བྱས་ལམ་ལུགས་དེ་ཡོད་ཡིན་པ་ཅིག་བྱེད་དུས་གང་ལྟར་དེ་ཞེ་དྲག་འགྲེལ་མི་དགོས་པ་ཅིག་ལམ་ལུགས་དེ་འདི་འདྲ་བྱས་ལྷབ་བསྡད་རྒྱུ་ཅིག་རེད། འདི་ངོ་སྤྲོད་ཟིན་པ་ཡིན་པ་ཅིག་ད་འདི་ཆོས་རྒྱལ་ས་པཎ་གྱི་བསྟན་བཅོས་འདིའི་མཆོད་པར་བརྗོད་པ་དེ་ཡང་། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ མཆོད་པར་བརྗོད་བྱ་འདུག་བ། ད་དེ་མ་ར་ཀློག་བྱ་ཡིན་ན། མཉམ་མེད་མཚུངས་མེད། མཉམ་མེད་མཚུངས་མེད། དཔའ་བོ་ཤཱཀྱ་སེང་གེ་ཆོས་ཀྱི་རྒྱལ་པོ་བཅོམ་ལྡན་ལྷ་ཡི་ལྷ། ཅེས་དེ་གང་ང་རྐང་པ་དང་པོ་དེ། དཔེ་མེད་ཟླ་མེད་སྐྱེས་མཆོག་སྨྲ་བའི་སེང་གེ་སྟོབས་བཅུ་མངའ་བ་ཐམས་ཅད་མཁྱེན། མི་མཆོག་མི་ཕུད་དྲང་སྲོང་རྒྱལ་བ་སེང་གེ་དགྲ་བཅོམ་འདྲེན་པ་ཐུབ་དབང་རྐང་གཉིས་གཙོ། འགྲོ་མགོན་འགྲོ་བའི་བླ་མ་མི་ཡི་སེང་གེ་སྟོན་པ་བདེ་བར་གཤེགས་ལ་ཕྱག་འཚལ་ལོ། ཞེས་དེ་གང་ང་ད་འདི་ཚེག་བར་19པ་རེད་འདུག་བ། ཚེག་བར་19པའི་སྒང་ནས། འདི་འདྲ་བྱས། ད་འདིའི་ཚིག་གི་འགྲོ་སྟངས་ཀྱི་ཆ་ལ། ང་ཚོའི་སྙན་ངག་གི་གཞུང་ལུགས་དེ་ཚོའི་ནང་ལོགས་ཨ་སྒྲ་རྒྱན་གསར་ཅིག་ཡོང་གི་ཡོད། ད་འདི་བར་ཕར་ཆོད་ཀྱང་མ་ཆོད་པ་ཟེར་ཏེ། དཔེ་མེད་མཚུངས་མེད་ཟེར་ཏེ། མཉམ་མེད་མཚུངས་མེད་ཟེར། རྐང་པ་དང་པོ་ལ་མཉམ་མེད་མཚུངས་མེད་ཟེར་མེད་གཉིས་བསྡུས་སོང་བ། རྐང་པ་གཉིས་པ་ལ་དཔེ་མེད་ཟླ་མེད་ཟེར། མེད་གཉིས་བསྡུས་སོང་བ། རྐང་པའི་ཐོག་མ་ན་ཡོད་པ། ད་ག་ནང་བཞིན་མི་མཆོག་མི་ཕུད་ཟེར་གི། རྐང་པ་གསུམ་པ། རྐང་པ་བཞི་པ་ལ་འགྲོ་མགོན་འགྲོ་བའི་བླ་མ་ཟེར། འགྲོ་འགྲོ། མི་མི། དེ་ནས་མེ་མེ། འོ་ཅི་དེ་གང་ང་ད་འདི་བྱེད། མཆན་སྔ་མ་དང་མཆན་ཕྱི་མ་གཉིས་དྲང་སྟངས་མི་འདྲ་ཅིག་མཆན་ཕྱི་མ་དེ་ཚེག་བར་ཐོག་མ་རེད་འདུག་བ། མཆན་སྔོན་མ་དེ་ཚེག་བར་གཉིས་པ། འདི་འདྲ་བྱས་དུས་བྱ་འདུག་བ། འོ་ཅི་དེ་གང་ད་འདི་ཟུང་ལྡན་གྱི་རྒྱན་ཟེར། ཟུང་ལྡན་ཟེར། ད་སྙན་ངག་མེ་ལོང་མ་ཡིན་པ་ཡིན་ན། ལེའུ་གསུམ་པ་གི་སྐབས་བ་ཟུང་ལྡན་གྱི་རྣམ་གཞག་དེ་ཡོང་གི་ཡོད་ཡིན་པ་ཆེ། ཅི་དེ་གང་ད་འདི་ཟུང་ལྡན་གྱི་རྒྱན་ཟེར། ཅི་དེ་གང་ད་ཟུང་ལྡན་གྱི་རྒྱན་གྱི། འོ་འདི་འདྲ་བྱས་གོ་བྱ་འདུག་བ། ད་འདི་ཡང་ང་ཚོས་མཁྱེན་དགོས་ཡ་གཅིག་རེད། ཅི་དེ། ཚེག་བར་17། ཚེག་བར་19པ། ད་ང་ཚོ་མཉམ་མེད་མཚུངས་མེད་དཔའ་བོ་ཤཱཀྱ་སེང་གེ་ཆོས་ཀྱི་རྒྱལ་པོ་བཅོམ་ལྡན་ལྷ་ཡི་ལྷ་ཟེར་དེ་གང་ཚེག་བར་19ཡོད་རེད་བ། འོ་ཅི་དེ་གང་འདི་ཆ་ཚང་དེ་ཚེག་བར་19རེད། ཚེག་བར་19ཟུང་ལྡན། བར་ཆོད་པའི་ཟུང་ལྡན་གྱི་རྒྱན་བྱས། བར་ཆོད་པའི་ཟུང་ལྡན་གྱི་རྒྱན་བྱས། འོ་ཅི་དེ་གང་ཡང་འདིའི་ནང་ལོགས་འདི་འདྲ་བྱས་ཟུང་ལྡན་གྱི་རྒྱན་ཅིག་ཡོང་བསྡད་ཡ་དེ། འོ་དེ་འདི་འདྲ་བྱས་ཕྱིན་པ་བྱས། ཅི་དེ་གང་ད་ང་ཚོ་ཚིག་ཙམ་ངོ་སྤྲོད་བྱ་ཡ་ཡིན་པ་ཡིན་ན། མཉམ་མེད་མཚུངས་མེད་ཟེར། མཉམ་མེད་ཟེར་དེ་གང་འདྲ་མཉམ་མེད་པའི་དོན་དག་འདྲ་མཉམ་ཡོད་མ་རེད་ཟེར། ཟླ་བོ་ཡོད་མ་རེད་ཟེར། གཅིག་པ་ཡིན་མཁན་ཡོད་མ་རེད་ཟེར་དེ་རེད། མཚུངས་མེད་ཟེར་དེ་གང་དཔེ་ཟླ་ཡོད་མ་རེད་ཟེར། དོ་ཡ་ཡོད་མ་རེད་ལ་དཔེ་ཟླ་ཡི་ཡོད་མ་རེད་ཟེར་དེ། དོན་དག་དེ་དེ་རེད། མཉམ་མེད་མཚུངས་མེད་ཟེར་དེ། མཉམ་པ་མེད་ལ་མཚུངས་པ་མེད་པ་ཟེར། ད་འདི་ཡང་ང་ཚོས་ཧ་གོ་དགོས་པ་ཅིག་དཔེ་མེད་ཟླ་མེད་ཟེར་གི་རྐང་པ་གཉིས་པ་གི་དོན་དག་དེ་དང་ཚིག་ལོག་པ་བེད་སྤྱོད་བཏང་བཞག་རེད་མ་གཏོགས་དོན་གཅིག་པ་དེ་ཡོད་རེད། དཔེ་མེད་ཟེར་དུས་གང་མཚུངས་མེད་ཟེར་བ་དང་དོན་གཅིག་པ་རེད། ཟླ་མེད་ཟེར་དུས་གང་མཉམ་མེད་ཟེར་གི་མཉམ་པ་ཡོད་མ་རེད་ཟེར་དེ། འོ་ཅི་དེ་གང་ཚིག་ལོག་པ་བེད་སྤྱོད་བཏང་བཞག་རེད་དེ། དོན་གྱི་འཇུག་གཞི་དེ་གཅིག་པ་རེད། ཡང་འདི་ཚོ་ཡང་ང་རང་ཚོས་རྩོམ་ཡིག་གསར་དུ་སྦྱང་མཁན་ཡིན་ན་རེད། རྩོམ་འབྲི་བའི་གནས་སྐབས་དོ་སྣང་བྱེད་དགོས་ཡ་གཅིག་བྱེད། དོན་གཅིག་པ་ང་ཚོ་ལྡབ་དགོས་ཀྱི་ཡོད་པ་ཡིན་ན། སྒྲ་གཅིག་པ་མི་བདེ་ཡ་བྱེད། དོན་དེའི་མཚོན་བྱེད་ཀྱི་མིང་བརྡ་ལོག་ལོག་བེད་སྤྱོད་བཏང་ཡ། འདི་ཡང་ངོ་མའི་མཁས་པའི་སྲོལ་རྒྱུན་ན་ཡོད་བསྡད་མཁན་ཅིག་རེད། འོ་དེ་རྗེས་དོན་དག་དེ་ལ་མཉམ་མེད་ཟེར་དུས་གང་ཟླ་བོ་མེད་པ་ཟེར། ལྟོ་མེད་པ་ཟེར་ཏེ། མཚུངས་མེད་ཟེར་དུས་གང་འགྲན་པའི་དཔེ་ཟེར་དང་དཔེ་མེད་པ་ཟེར། ད་དཔའ་བོ་ཟེར། བདུད་བཞི་བཅོམ་པའི་སྒང་ནས་དཔའ་བོ་ཟེར་བ་དེ་རེད་པ། ཤཱཀྱ་ཟེར། ཕོད་པ་གི་དོན་དག་རེད་པ། ཕོད་པའམ་ནུས་པའི་དོན་དག་རེད་པ། ད་ཁོ་རང་ང་གཏམ་རྒྱུད་ཅིག་རྒྱལ་པོ་སྐལ་ལྡན་ཤིང་རྟ་གི་རྒྱུད་ནས་མར་ཡོང་བའི་གནས་སྐབས། ཤཱཀྱ་ཟེར་བ་འདི་ལ་ཐུབ་པའམ་ཕོད་པའི་དོན་དག་ཡིན་མཁན་གི། ཁོ་རང་ང་གཏམ་རྒྱུད་ཅིག་ཡོད། ད་ལྟའི་གཏམ་རྒྱུད་དེ་འདི་བ་ཞུ་མ་དགོས་པ་བྱས། དེ་སྤྱིར་བཏང་ཨ་ནི་ག་རེ་མིང་གསང་སྙན་དུ་བརྡབ་བྱ་ཡིན་པ་སོང་ཙང་ཨ་དེ་འདྲའི་ཕོད་གི་རེད་པས་ཟེར། དེ་འདྲའི་ཕོད་པ་ལ་ཟེར་གི་ཕོད་པ་ཤཱཀྱ་ཟེར་གི་ཚིག་དེ་བྱུང་བ་ཡིན་པ་བྱས། སེང་གེ་ཟེར། ཤཱཀྱ་སེང་གེ་ཟེར། ད་སེང་གེ་ཟེར་བ་དེ། འདིའི་གནས་སྐབས་རི་དྭགས་ཀྱི་རྒྱལ་པོ་གི་སེང་གེ་ཟེར་བ་གི་ཅིག་བཤད་གི་ཡོད་རེད། ཡིན་པ་ཡིན་ན་འདིའི་སྐབས་རི་དྭགས་ཀྱི་རྒྱལ་པོ་གི་སེང་གེ་མ་ཡིན་པ་ཅིག་དཔའ་བོ་ཤཱཀྱ་ཟེར་ཡོང་དུས་གང་བདུད་བཞི་ཡོངས་སུ་འཇོམས་པ། ཐུབ་པ་ཟེར་བ་གི་གང་ཟག་དེ་ངོས་བཟུང་བྱ་ཡིན་པ་ཅིག་དེ་ལྟ་བུའི་ཐུབ་པའི་དབང་པོ་དེ་ག་རེ་རེད་ཟེར་དུས་གང་སངས་རྒྱས་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོ་ཐམས་ཅད་ཀྱི། ཆོས་ཀྱི་རྒྱལ་པོ་ཅི་རིགས་ཅིག་ཡོད་ཆོག་པ་ལ་རྒྱལ་པོ་རྣམས་ཀྱི་རྒྱལ་པོ་དེ་ལ་ད་ཡང་ཆོས་ཀྱི་སངས་རྒྱས་ཟེར་གི་རྒྱ་གར་རང་བཞིན་ན་དེ་འདྲའི་བརྡ་ཆད་ཅིག་ཡོང་གི་ཡོད་རེད། རྒྱ་གར་རྒྱལ་པོ། ད་ག་རེ་ཟེར། ང་ཚོ་བོད་པ་རྒྱལ་ར་ཡིན་ན་སངས་རྒྱས་སངས་རྒྱས་ད་དེའི་རྒྱལ་པོ། རྒྱལ་པོའི་རྒྱལ་པོ། ཡང་དག་པའི་རྒྱལ་པོ་ཟེར་གི་བརྡ་ཆད་འདི་འདྲ་ཅིག་ཡོད་པ་ཡིན་པ་སོང་ཙང་འདི་རྒྱལ་པོ་གི་ནང་ལོགས་ནས་ཡང་རྒྱལ་ཕྲན་རྒྱལ་པོ་རྣམས་ཀྱི་གཙུག་ནས་བཀུར་དགོས་མཁན། བཀའ་དང་དུ་ལེན་དགོས་མཁན། འོ་དེ་འདྲ་ཡང་དག་པའི་རྒྱལ་པོ་གཅིག་ལ་ད་སངས་རྒྱས་ཟེར་གི་བརྡ་ཆད་ཅིག་འགྲོ་གི་ཡོད་ཡིན་པ་རེད། དེ་རེད་མ་གཏོགས་ཡང་འདི་གཞན་དག་མ་རེད། རི་དྭགས་རྣམས་ཟིལ་གྱིས་གནོན་པར་བྱེད་པ་ལ་སེང་གེ་ཟེར། མིའི་རིགས་མཐའ་དག་ཟིལ་གྱིས་གནོན་པ་ལ་ད་སེང་གེ་གི་མཚན་ཡོད་མཁན་གྱི་རྒྱལ་པོ་སེང་གེ་དེ། འོ་དེ་འདྲ་ཅིག་དེ་རྒྱ་གར་གྱི་ཚིག་བེད་སྤྱོད་བྱེད་སྟངས་གཅིག་རྒྱ་གར་གྱི་བརྡ་ཆད་བེད་སྤྱོད་བྱེད་སྟངས་གཅིག་ང་རང་ཚོའི་ནང་ལོགས་ཚུར་སླེབས་པ་ཡིན་པ་རེད། དེ་ལྟ་བུ་དེ་ཡང་ཆོས་ཀྱི་རྒྱལ་པོ་ཟེར། ཆོས་ཀྱི་རྒྱལ་པོ་ཟེར། ཆོས་ཀྱི་རྒྱལ་པོ་ལབ་བྱ་རེད། ད་དེ་ཡང་སུ་རེད་ཟེར་དུས་གང་བཅོམ་ལྡན་ཟེར། བཅོམ་ལྡན་ཟེར་ཡོང་དུས་གང་ད། ལེགས་ལྡན་བཅོམ་ལྡན་ཟེར་བ་དེ། ད་སྒྲ་བཤད་མང་པོ་ཅིག་ཡོད་ཡིན་པ་བྱས། ཕྱི་ནང་གཉིས་ཆ་གི་སྒྲ་བཤད་ མི་འདྲ་བ་མང་པོ་ཅིག་བཤད་ཡ་ཡོད་རེད། ལྷ་ཡི་ལྷ། ལྷ་རྣམས་ཀྱི་ཡང་ལྷ་ཟེར་ཡོང་བའི་གནས་སྐབས་ལ། ལྷ་ཆེན་པོ་གསུམ་ལ་སོགས་པ་རྣམས་ཀྱིས་ཀྱང་། ཞབས་ཀྱི་པད་མོ་ལ་ཕྱག་བྱས་སྐྱབས་སུ་འཛིན་དགོས་ཀྱི་ཡོད་ཡིན་པ་སོང་ཙང་། ལྷ་ཡི་ལྷ། ད་འདི་སྐབས་ཀྱི་ལྷ་ཡི་ལྷ་ཞེས་ལྷ་ཞེས་པ་དེ། དབང་ཕྱུག་ཚངས་པ་ཁྱབ་འཇུག་ལ་སོགས་པ་རྣམས་ཀྱིས་ཀྱང་། སྐྱབས་ཏུ་འཛིན་དགོས་ཡ་སྐྱབས་ཏུ་བསྟེན་དགོས་ཡ་ཡིན་པ་སོང་ཙང་ལྷ་ཡི་ལྷ། ཆོས་ཀྱི་རྒྱལ་པོ་བཅོམ་ལྡན་འདས་ལྷ་རྣམས་ཀྱི་ཡང་ལྷ་ཡིན་པ་སོང་ཙང་ལྷ་ཡི་ལྷ། འོ་དེ་བྱས་འདིའི་གནས་སྐབས་ལ། མཆོད་པར་བརྗོད་པ་མཆོད་པར་བྱ་བའི་ཡུལ། བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་ད་ག་རང་ངོས་འཛིན་བྱེད་ཡ་ཡིན་པ་ཅིག་མཉམ་པ་མེད་པ་མཚུངས་པ་མེད་པ་ཟེར། བདུད་བཞི་བཅོམ་པའི་དཔའ་བོ་ཟེར། ཆོས་ཀྱི་ཚུལ་ལ་དབང་བསྒྱུར་བ་ཆོས་ཀྱི་འབྱུང་གནས། ཆོས་ཀྱི་ཚུལ་ལ་དབང་བསྒྱུར་བའི་རྒྱལ་པོ། ཆོས་ཀྱི་རྒྱལ་པོ་ཆོས་ཐམས་ཅད་འབྱུང་བའི་གནས། ཨ་ནི་ག་རེ་རེད་ཟེར་ན་ད་བཅོམ་ལྡན། ལྷ་རྣམས་ཀྱི་ལྷ་ཟེར་གི་བཟོ་ལྟ་འདྲ་བོ་ཅིག་རེད་བ། འོ་དེ་ཅི་ཡོང་དེ་གང་ད་མཆོད་པར་བརྗོད་པའི་གཞི་ངོས་འཛིན་པ་ཟེར་དེ་རེད། ད་ནི་པདྨའི་འདབ་མའི་སྐྱེས་མཆོག་སྨྲ་བའི་སེང་གེ། སྟོབས་བཅུ་མངའ་བ་ཐམས་ཅད་མཁྱེན། ད་འདིའི་གནས་སྐབས་བ་པདྨའི་འདབ་མའི་ཟེར་དེ་གང་། སྐྱེས་བུ་ཆེན་པོ་འགྲན་པའི་དཔེ་མེད་པ། དོ་མཉམ་པའི་ཟླ་མེད་པ། ལབ་ཡོང་དུས་གང་སྤྱིར་བཏང་གོང་ནས་ཞུས་བཞག་གི་བཅོམ་ལྡན་ལྷ་ཡི་ལྷ་ཟེར་གི་ཤཱཀྱའི་རྒྱལ་པོ་དེ་ཡིན་པ་ཅིག་དེ་ཡི་དཔེ་མེད་པ་ཟླ་མེད་པ་ཟེར་དུས་གང་། མཚན་བཟང་པོ་32། དཔེ་བྱད་བཟང་པོ། ད་མཚན་དང་དཔེ་བྱད་གི་སྤྲོས་བསྡད་ཡག་གི་སྐུ་ལབ་གི་ཡོད་རེད། སྐྱེས་མཆོག་པདྨའི་འདབ་མའི་སྐྱེས་མཆོག་ཞེས་པའི་སྐུ་གསུང་ཐུགས་ཀྱི་སྐུ་དེ་སྐུ་དེ་ངོས་འཛིན་བྱས་ཡ་རེད། སྨྲ་བའི་སེང་གེ་ཟེར་ཡོང་བའི་གནས་སྐབས་བ་གསུང་། གསུང་ལ་བསྟོད་པ། སྨྲ་བའི་སེང་གེ། སངས་རྒྱས་སྟོབས་བཅུ་མངའ་བ་ཐམས་ཅད་མཁྱེན་ཟེར་དེ་གང་། སྨྲ་བའི་སེང་གེ་སངས་རྒྱས་ཟེར་བའི་གནས་སྐབས་ལ་གསུང་གི། སྟོབས་བཅུ་མངའ་བ་ཐམས་ཅད་མཁྱེན་ཞེས་པའི་གནས་སྐབས་ལ་ཐུགས་ཀྱི། ཅེས་དེ་གང་པདྨའི་འདབ་མའི་སྐྱེས་མཆོག་སྨྲ་བའི་སེང་གེ་སངས་རྒྱས་སྟོབས་བཅུ་མངའ་བ་ཐམས་ཅད་མཁྱེན་ཟེར་ཡོང་བའི་གནས་སྐབས་བ་དེ་ལྟ་བུའི་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས་ཀྱང་མཚན་བཟང་པོ་32། དཔེ་བྱད་བཟང་པོ་80ས་སྤྲས་པའི་སྐུ་སྐྱེས་བུ་མཆོག་གི་རྣམ་པ་ཅན། ད་ག་ནང་བཞིན་སྨྲ་བའི་སེང་གེ་ཟེར། གསུང་དབྱངས་ཚངས་དབྱངས་མི་ཟད་པའི་རྒྱན་གྱི་འཁོར་ལོ་རིན་པོ་ཆེ། གང་འདུལ་བ་ལ་དེའི་རྣམ་པའི་ཨ་ནི་ག་རེ་གདངས་ཀྱི་རྣམ་པ། གསུང་གཅིག་ཡིན་པ་ཡིན་ན་ཡང་སོ་སོའི་ཁམས་དང་མོས་པ་དང་འཚམས་པའི་དེ་དང་དེའི་རྣམ་པར་ཕེབས་ལ་སོགས་པའི་ད། ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ངག་ཡང་ཟུར་གྱིས་མནན་བཞག་གི་ཡོད་ཡིན་པ་སོང་ཙང་། སྨྲ་བའི་སེང་གེ། སྟོབས་བཅུ་མངའ་བ་ཐམས་ཅད་མཁྱེན་ཟེར། སྟོབས་བཅུ་དང་ལྡན་པ་ཡིན་པ་སོང་ཙང་ཆོས་ཀྱི་གནས་ཚད་རྣམས་ཇི་ལྟ་བ་དང་ཇི་སྙེད་པའི་གནས་ཚད་རྣམས་ཇི་བཞིན་གཟིགས་ཀྱི་ཡོད་ཡིན་པ་སོང་ཙང་། ཐམས་ཅད་མཁྱེན་ཟེར་དེ་ འོ་འདིའི་ཆ་དེ་ནི། ང་ཚོས་ཨ་ནི་ག་རེ་རེད་ཟེར་ན་བཅོམ་ལྡན་འདས་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱི་སྐུ་གསུང་ཐུགས་ཨ་ནི་ག་རེ་འདི་འདྲ་ཅིག་བསྟོད་པ་བྱས་ཡིན་པ་ཅིག་ད་འདིའི་ནང་ལོགས་ནས་སྟོབས་བཅུ་དང་ད་འདི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ད་ཐམས་ཅད་མཁྱེན་པའི་ཚུལ་ལ་སོགས་པ་ད་འདི་དཔེ་དེ་ཚིག་རྐང་འདི་གཅིག་པུ་ལ་ཡི་འགྲེལ་དགོས་ཀྱི་ཡོད་པ་ཡིན་ན། ཇི་བཞིན་འགྲེལ་དགོས་ཀྱི་ཡོད་པ་ཡིན་ན་དངོས་གནས་ཤོག་གུ་50 60 70 80 ཡོད་དེ་ཨ་གི་སོགས་དང་འདྲ་བོ་ཅིག་དཔེ་མེད་ཟླ་མེད་སྨྲ་བའི་སྐྱེས་མཆོག་ཟེར་བའི་གནས་སྐབས་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80རེ་རེ་ནས་དྲངས་ཅིག་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་པ་ཡིན་ན་དཀའ་ཚེགས་ཡོད་རེད་ད། འོ་དེ་ལྟ་བུའི་ཨ་ནི་ག་རེ་རེད་ཟེར་ན་གསུང་དབྱངས་ཡན་ལག་60གི་རྣམ་པའི་གསུང་གི་ཁྱད་ཆོས་ལ་སོགས་པ་རེ་རེ་ནས་དྲངས་དགོས་བྱུང་བ་ཡིན་པ་ཡིན་ན་དཔེ་དེ། མང་པོ་ཞིག་རེད་བ། སྟོབས་བཅུ་མངའ་བ་ལ་སོགས་པ་ད་ལྟ་ག་ནང་བཞིན་ཇི་ལྟ་བ་དང་ཇི་སྙེད་གཟིགས་པའི་གནས་ཚད་ཆ་ཚང་ཇི་ལྟར་མཁྱེན་པ་ཟེར་ཡོང་དུས་དེའི་མཁྱེན་པ་བསྟོད་པ་བྱེད་དགོས་དུས་གང་དེའི་མཁྱེན་པའི་ཚུལ་ཇི་བཞིན་ངོ་སྤྲོད་དགོས་ཀྱི་ཡོད་པ་ལ་ད། འདི་ལྟ་བུའི་ཚིགས་སུ་བཅད་པའི་རྐང་པ་གཅིག་ཡང་། ཞིབ་ཚགས་བྱེད་ཡ་ཡིན་ན་ཡིན་ན་མང་པོ་ཅིག་རེད། ད་འདིའི་ནང་ལོགས་བཞུགས་བསྡད་མཁན་ཡོངས་སུ་རྫོགས་པ་གི་ད་ལྟ་ཕྱག་དཔེ་ཡ་ཕར་གཟིགས་ཟིན་པ་དང་གཟིགས་བཞིན་པ་ཡིན་པ་སོང་ཙང་མཁྱེན་མཁྱེན་པ་རེད། ང་ལྟ་བུས་ད་ཤོད་ཐུབ་ཡ་ཡོད་མ་རེད། ཤོད་དགོས་ཡ་ཡོད་མ་རེད། འོ་དེ། ཡང་འདི་རྐང་པ་འདི་གི་ནང་ལོགས་ཀྱི་དོན་དག་གི་འོ་ད་ཚིག་ཙམ་གྱི་དོན་དག་དེ་དེ་འདྲ་ཅིག་རེད། འོ་དེ་ལྟ་བུའི་སྟོབས་བཅུ་མངའ་བ་ད་འདི་མི་ཡི་མཆོག་མི་ཡི་ཕུ། མིའི་མཆོག་མི་རྣམས་ཀྱི་ནང་དེ་མཆོག་ཏུ་གྱུར་པ། མི་རྣམས་ཀྱི་ནང་ནས་ཕུལ་དུ་བྱུང་བ། ཇི་སྟེ་གང་ལྟར་མི་ཡི་མཆོག་ཟེར་ཡོང་བའི་གནས་སྐབས་ལ། ད་མི་གི་ནང་ལོགས་ནས་ད་མཆོག་ཏུ་གྱུར་པ་རབ་དེ་རེད། ཡོན་ཏན་ཇི་སྟེ་གང་འདི་ཅི་ཡོན་ཏན་གྱི་ཆ་ནས་ཕུལ་དུ་བྱུང་བ། དེ་ནས་དྲང་སྲོང་རྒྱལ་བ། དེ་ཡང་། སངས་རྒྱས་རང་གི་ཨ་ནི་ག་རེ་རེད་ཟེར་ན་ཆོས་ཚིག་གི་རྣམ་གཞག་ཇི་སྙེད་ཅིག་གསུང་གི་ཡོད་པ་ལ་རང་གི་ཡང་ཨ་ནི་ག་རེ་དེའི་ལྟ་བུའི་རྒྱུན་སྲོལ་ལས་འདའ་གི་མེད་ཡ་ཆེ། ད་སྒོ་གསུམ་གྱི་སྤྱོད་པ་དྲང་པོར་བསྲང་བ་ཟེར། སྐུ་གསུང་ཐུགས་ཀྱི་རྣམ་པ་དེ་དྲང་པོར་བསྲང་བ་ཟེར་གི་དྲང་སྲོང་རྒྱལ་བ་ཟེར། རྒྱལ་བ་ཟེར་དུས་གང་སངས་རྒྱས་ཀྱི་དྲང་པོ། སངས་རྒྱས་དགྲ་བཅོམ་ཟེར། སངས་རྒྱས་དགྲ་བཅོམ་ཟེར་གི་དགྲ་བཅོམ་པ་ལ་ཨ་ནི་ཐེག་པ་གསུམ་སོ་སོ་ལ་ཡོང་གི་ཡོད་པ་ཡིན་པ་སོང་ཙང་སངས་རྒྱས་དགྲ་བཅོམ་ཟེར་ཡོང་བའི་གནས་སྐབས་ལ་དགྲ་བཅོམ་པ་ཐམས་ཅད་ཀྱི་ཕུལ་དུ་བྱུང་བ་བྱས་ཏེ་གང་ད་སངས་རྒྱས་པ་ཟེར་གི་སངས་རྒྱས་ཟེར་དང་དོན་གཅིག་པ་གི་བཟོ་ལྟ་འདྲ་བོ་ཅིག་རེད། དགྲ་བཅོམ་འདྲེན་པ། འགྲོ་བ་རྣམས་འདྲེན་པ། ཐུབ་དབང་ཐུབ་པའི་དབང་པོ། ད་ཐུབ་པ་ཟེར་ཡོང་དུས་གང་རིགས་ཀྱི། དབང་པོ་ཟེར་ཡོང་བའི་གནས་སྐབས་ལ་ཐུབ་པའི་རིགས་ལས་བྱུང་བའི་ཆོས་ཀྱི་རྒྱལ་པོ། རྐང་གཉིས་རྣམས་ཀྱི་གཙོ། འོ་དེ་གསུངས་བཞག་ཡིན་པ་ཆེ། ད་ནི་འགྲོ་མགོན་འགྲོ་བའི་བླ་མ་མི་ཡི་སེང་གེ། སྟོན་པ་བདེ་བར་གཤེགས་ལ་ཕྱག་འཚལ་ལོ། འགྲོ་བ་རྣམས་ཀྱི་མགོན། འགྲོ་བ་རྣམས་ཀྱི་བླ་མ། འགྲོ་བའི་མགོན་པོ་རེད་ལ་འགྲོ་བ་རྣམས་སྐྱོབ་པར་བྱེད་པའི་ཆ་ནས་མགོན་པོ། འགྲོ་བ་རྣམས་ལ་ཆོས་ཀྱི་གནས་ཚད་ཇི་བཞིན་བསྟན་ནས་སྟོན་པ་ཡིན་པ་སོང་ཙང་། སྟོན་མཁན་ཡིན་པ་སོང་ཙང་འགྲོ་བའི་བླ་མ། འགྲོ་བའི་མགོན་པོ་ཟེར་དུས་གང་འགྲོ་བ་རྣམས་ཀྱི་སྐྱབས། སྐྱབས་ཀྱི་མཐར་ཐུག་པ་དེ་རེད་བ། འགྲོ་བའི་བླ་མ་ཟེར་ཡོང་དུས་གང་འགྲོ་བ་རྣམས་འགྲོ་བའི་མགོན་པོ་རེད་ཟེར། འགྲོ་བའི་མགོན་པོ་ག་འདྲ་བྱས་ནས་རེད་ཟེར། འགྲོ་བ་རྣམས་སྐྱོབ་པར་བྱེད་ཀྱི་རེད་ལབ་ཀྱི་ཡོད་རེད་བ། འགྲོ་བ་རྣམས་ཇི་ལྟར་སྐྱོབ་པར་བྱེད་ཀྱི་རེད་ཟེར་དུས་གང་ཆོས་ཀྱི་གནས་ཚད་གང་ཡིན་པ་དེ་བསྟན་གྱིས་སྐྱོབ་པར་བྱེད་ཀྱི་ཡོད་རེད། དེ་མ་གཏོགས་སྐུ་གསུང་ཐུགས་ཀྱི་ནུས་པ་ལ་སོགས་པ་ད་རང་གི་གདུལ་བྱ་བ་རྣམས་ཀྱི་གང་འཕོ་བྱེད། དེ་ལ་བརྟེན་ནས་སྐྱབས་པ་ལ་སོགས་པ་དེ་གསུང་གི་ཡོད་མ་རེད་པ། ང་ཚོའི་ནང་པ་བ་རྣམས་ཀྱི་སྐྱོབ་ཟེར་དུས་གང་ལ་སྐྱབས་རེད་ཟེར་དུས་གང་ཆོས་ཀྱི་གནས་ཚད་ཇི་བཞིན་བསྟན་པ་དེ་ཉམས་སུ་བླངས་པའི་ གནས་སྐབས་ལ་ད་ཐར་ཐུབ་ཀྱི་ཡོད་རེད། སྐྱབས་མཁན་དེ་ཡང་ཆོས་ཀྱི་གནས་ཚད་དེ་ཇི་ལྟར་བསྟན། སྐྱབས་སུ་འགྲོ་མཁན་དེ་ཡང་ཇི་ལྟར་བསྟན་བྱ་དེ་བླང་དོར་གཉིས་ཀྱི་བླང་དོར་གྱི་ཆ་ལ་མ་རྨོངས་པར་གང་ནས་གང་བླང་བར་བྱ་བའི་གནས་བླང་། དོར་བར་བྱ་བའི་གནས་དོར་ཡོང་སྟེ་དེའི་རྗེས་སུ་ཕར་ཞུགས་འགྲོ་བའི་གནས་སྐབས་ད་སྐྱབས་ཐུབ་ཀྱི་ཡོད་རེད་པ། འོ་དེ་ལྟ་བུ་དེ་ད་མི་ཡི་སངས་རྒྱས། ད་མི་ཡི་སངས་རྒྱས། ད་སྟོན་པ་ཟེར་དུས་གང་ཆོས་ཀྱི་གནས་ཚད་ཇི་བཞིན་སྟོན་པ། བདེ་བར་གཤེགས་པ། འོ་དེ་ལྟ་བུའི་ཤཱཀྱའི་རྒྱལ་པོ་དེ་ལ་ད་ལུས་ངག་ཡིད་གསུམ་གྱི་རྣམ་པ་རབ་ཏུ་དུལ་བའི་སྒང་ནས་ཕྱག་འཚལ་ལོ་ཟེར་བ་གི་དོན་དག་ཡིན་པ་བྱས། ཅི་དེ་གང་ད་ཚིག་ཙམ་དེ་དེ་འདྲ་བྱས་ངོ་སྤྲོད་བྱས་ཡ་ཡིན་པ་བྱས། ཅི་དེ་གང་ད་འདི་མཆོད་པར་བརྗོད། ད་འདིའི་ནང་དོན་ཞིབ་ཚགས་བྱས་དོན་ན་རྒྱར་བྱས་བཞག་བཞག་གི་ནང་དོན་དེ་ང་ལྟ་བུ་ཅིག་གིས་ཞུ་ཡི་ཤེས་གི་མེད། ཞུ་ཡི་ཐུབ་གི་མ་རེད། ཞུ་རྣམ་པ་ཚོ་ནི་ག་རེ་ད་ཆ་ཚང་ཆོས་ཡ་སློབ་གཉེར་གནང་མཁན་ཡིན་པ་སོང་ཙང་ངས་ཞུ་དགོས་ཡ་ཡི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་འདིའི་ཚིག་ཙམ་ཕར་འགྲེལ་ཡ་བྱས་དོན་དང་རྒྱར་བྱས་འགྲེལ་གི་ཡིན་མེད། འགྲེལ་ཤེས་གི་ཡིན་མེད་ཟེར། འོ་དེ་ཞུ་ཡ་ཡིན། ཅི་དེ་གང་ད་འདི་ཡང་ཚིག་ཙམ་མ་འགྲེལ་ཡ་ཡིན་པ་ཡིན་ན་ཆ་མ་ཚང་བཞག་གི་འདུག་པ། འོ་འདིའི་སྒང་དུ་ནི་བསྟན་བཅོས་རྩོམ་པ་ལ་འཇུག་པའི་སྒོ་དང་པོ་དེ་སྟོན་པ་བདེ་བར་གཤེགས་པ་བཅོམ་ལྡན་འདས་ལ་ཨ་ནི་ག་རེ་རེད་ཟེར་ན་ཆོས་ཀྱི་ས་བོན་གྱི་འདི་ལྟ་བུའི་བསྟན་བཅོས་རྩོམ་པའི་བྱ་བ་མཐར་ཕྱིན་པ་དང་བརྩམས་པའི་བསྟན་བཅོས་དེ་ཉིད་ཀྱིས་ཡང་གདུལ་བྱ་བ་རྣམས་ལ་ཕན་ཐོགས་པ་ལ་སོགས་པའི་སྒོ་དུ་མ་ཅིག་དམིགས་བྱས་མཆོད་པར་བརྗོད་པ་ཡིན་པ་བྱས། ད་འདི་རྩོམ་པར་དམ་བཅའ་བ་དང་། སྣོད་ལྡན་མཉན་པར་བདེ་བ་དེ་སྐད་ཅིག་ག་རེད། འདིའི་ནང་ལོགས་ཚིག་ལྷུག་གི་བཟོ་ལྟ་འདྲ་བོ་ཅིག་ཆགས་བཞག་འདུག་ཡང་འདི་ཚིག་ལྷུག་ཡིན་ས་མ་རེད། འདི་ནང་ལོགས་ཀླད་ཀྱི་དོན་དེ་ལ་ག་རེ་འདུག་ཟེར་ཡོང་བའི་གནས་སྐབས་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་དེ་ནས་ནི་ག་རེ་རེད། བསྟན་བཅོས་འདི་ཉིད་ཀྱི་སྡོམ། འདི་ཚོ་ངོ་སྤྲོད་བྱེད་ཀྱི་འདུག་པ། འདི་གའི་འདི་ཆ་ཚང་ཚིགས་སུ་བཅད་པ་རེད་ཤག་ཚིགས་བཅད་རེད་ཤག་འདི་དེ་ཡ་ཡིན་པ་ཡིན་ན། འདིའི་བར་མཆན་བརྒྱབ། མཆན་དེ་སྐྱོན་གཅིག་ག་འདྲེས་བཞག་ཡིན་ས་རེད། མཆན་དེ་སྐྱོན་གཅིག་ག་འདྲེས་བཞག་ཡིན་ས་རེད། ད་ལྟ་ཡིན་འདིའི་བར་མཆན་ཁ་ཤས་ཅིག་ཡི་གེ་ཆུང་ཆུང་ཅིག་ཧ་གོ་ཐུབ་ཀྱི་འདུག་པ། དེ་མ་ཡིན་མཁན་མཆན་སྐྱོན་གཅིག་ག་འདྲེས་བཞག་རེད་མ་གཏོགས། འདིའི་རྩོམ་པར་དམ་བཅའ་བ་དང་མཆོད་པར་བརྗོད། རྩོམ་པར། འདིའི་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་གཉིས་ཆ་ཚེག་བར་19མ་ཡིན་ས་རེད། ཅི་དེ་གང་ད་དེ་བསམ་གི་ཡོད་ཟེར། ཡང་ང་འདི་ངས་ཚེག་བར་19མ་ཡིན་པ་དེ་འདྲས་ཅིག་མཐོང་བཞག་དང་དེ་འདྲ་གང་ཡང་མིན་ཟེར། ཅི་དེ་གང་འདི་ག་འདྲ་ཅིག་ཀློག་པ་ཡིན་པ་ཡིན་ན་ཡིན་འདི་དེའུ་མེད་རྒྱུ་གི་བཟོ་ལྟ་འདྲ་བོ་ཅིག་ཚོར་སོང་། དེ་ནས་འདིའི་ནང་ལོགས་ནས་ཚེག་བར་19མ་ཡིན་ས་རེད་བསམ་བྱས་ཨ་ནི་ག་རེ་བསམ་བློ་ཅིག་གིས་འཁོར་བྱུང་། དེའི་འཁོར་བ་ལ་བརྟེན་ནས་རང་གི་འདིའི་ནང་ལོགས་ཡོད་མཁན་གྱི་ཚིག་དེ་ཚོ་ཆ་ཚང་ཕར་ཅིག་འཚོལ་བྱས་རྟགས་གསལ་བརྒྱབ་ཀློག་པ་ཀློག་པ་ཆད་བྱས་ཡོང་བའི་གནས་སྐབས། དེའི་ཚེག་བར་དེ་ཚོ་མཐོང་ཐུབ་པའི་བཟོ་ལྟ་འདྲ་བོ་ཟིན་འདུག་ངས་མར་ཅིག་ཀློག་གོ། ད་འདི་ག་འདྲ་བྱས་འདུག་ཟེར་ཏེ། སྐྱེ་མེད་ཆོས་གང་གིས་སྟོན། སྐྱེས་བུ། སྐྱེ་དགུ་སྐྱེ་རྒྱན་སྤོང་ཕྱིར་སྐྱེ་བ། སྐྱེ་བར་ཡི། སེར་སྐྱའི་སྦྱིན་པ། སེར་སྐྱའི་གྲོང་དང་མ་ག་དྷ་སོགས་སུ། གང་གསུང་། གང་གསུང་ཡང་གསུང་གི་སྒྲ་ཡི་སྒྲ་དབྱངས། གདུལ་བྱ་དེ་དང་དེ་ལ་གོང་དུ་བཀའ། མདོར་བསྡུས་བདེ་གཤེགས་བདེ་བ་སྩལ་ཐབས། ལན་གཅིག་མ་ཡིན་པར་ཡང་དང་ཡང་། ཚུལ་ཇི་ལྟ་ཇི་ལྟར་གསུང་བ་དེ་ལྟ་དེ་ལྟར། གང་གིས་བདེ་ནས་བདེར་འགྲོ་བའི་འཁོར་བའི་གདུལ་བྱ་བློ་གསལ་བློ་ཡི་ནོར་ཅན་རྣམས་གང་ལ། གང་དགྱེས་དང་དགྱེས་པའི་ཆོས་ཀྱི་ཆུང་ཚད་རྣམ་པ་སྣ་ཚོགས་དུས་ཉིད་དང་ཉིད་ལ། ཚུལ་འདི་དང་འདི་ཞེས་ལེགས་པར། ཞེས་ལེགས་གཏམ་ལེགས་བཤད་བྱའོ་ཟེར་གི། ད་འདི་བར་མཆན་དང་ཆ་ཚང་ཡོངས་སུ་རྫོགས་པ་ཀློག་བྱ་ཡིན་ན་དེ་རེད། ད་འདི་བར་མཆན་ཁ་ཤས་ཟིན་འདུག་བ། བར་ན་སྐྱེ་མེད་ཆོས་གང་གིས་ཟེར་བ་དེ་མཆན་རེད་འདུག་བ། དེ་ནས་ཡིག་ཕྲེང་གཉིས་པ་ན་གྲོང་དང་མ་ག་དྷ་ཟེར་བ་དེ་མཆན་རེད་འདུག་བ། དེ་ནས་དེའི་སྒང་ཡོད་མཁན་གྱི་གང་གསུང་ཟེར་གང་དེ་མཆན་རེད་འདུག་བ། དེའི་བར་དེ་ལ་སྒྲ་དབྱངས་ཟེར་བའི་བར་དུ་གདུལ་བྱ་ཟེར་བ་དེ་མཆན་རེད་འདུག་བ། དེ་གི་ཕར་ཕྱོགས་ཨ་ནི་ག་རེ་རེད། དེ་ལ་གང་དུ་ཀ་ཟེར་གི་གང་དུ་ཀ་ཟེར་དེ་མཆན་རེད་འདུག་བ། དེ་གི་འོག་དེ་ལ་ལན་གཅིག་མ་ཡིན་པ་ཡང་དང་ཡང་ཟེར་དེ་ཡང་དང་ཡང་ཟེར་དེ་དེ་གི་མཆན་རེད་འདུག་བ། ཁོ་བོའི་བློ་གསལ་ཟེར་དེ་གདུལ་བྱ་རེད་ཟེར་དེ་པར་མཆན་རྒྱབ་བྱས་པ་འདུག་བ། གནམ་གང་ལ་ཟེར་དེ་མཆན་རེད་འདུག་བ། འོ་ཅི་དེ་གང་ལྟར་འདི་ཚོ་མཆན་དེ་ཡིག་ཆུང་གི་ནང་དུ་བ་བྲིས་བཞག་ཡིན་པ་སོང་ཙང་། མཆན་དེ་ཚོ་ཆ་ཚང་ད་ག་རང་ངོས་འཛིན་བྱེད་ཐུབ་ཀྱི་འདུག་ད་དེ་མ་ཡིན་པའི་འདིའི་བར་མཆན་ཁ་ཤས་འབྲི་བསྡད་ཡོད་ས་རེད་བསམ་སོང་། ད་དཔེར་ན་རྣམ་པ་ཚོས་ཅིག་གསན། ངས་འདི་ཚིགས་བཅད་རེད་བསམ་ཡ་དེ་ངས་དེ་ཚིག་དེ་ཚོ་འདི་འདྲ་བྱས་ཚུར་དགར་བཞག་ཡོད། ད་འདི་ཡིན་མིན་བརྟག་དཔྱད་བྱེད་ཡ་རེད། ངའི་བསམ་བློ་ནང་དེ་འདྲ་ཤར་སོང་། དེ་བྱེད་ཡ་ཡིན་པ་ཡིན་ན་ཚིག་དེ་བདེ་བོ་ཡོང་གི། ད་དཔེར་ན། སྐྱེ་མེད་ཆོས་སྟོན་ཟེར། སྐྱེ་མེད་ཆོས་སྟོན་སྐྱེས་བུ་སྐྱེ་དགུ་སྐྱེ་དགུས། རྒྱུན་སྤངས་སྐྱེ། སྐྱེ་བ་སྐྱེ་བར་སེར་སྐྱ་སྦྱིན་པ་སོགས་ཟེར་ཡོང་བའི་གནས་སྐབས་ད་སྦྱོར་གི་ཆགས་སོང་བ། སྐྱེ་མེད་ཆོས་སྟོན་སྐྱེས་བུ་སྐྱེ་དགུ་སྐྱེ་རྒྱུན། མ་རེད། སྐྱེ་མེད་ཆོས་སྟོན་སྐྱེས་བུ་སྐྱེ་དགུས་རྒྱུན་སྤངས། སྐྱེ་བ་སྐྱེ་བར་སེར་སྐྱའི་སྦྱིན་པ་སོགས་ཟེར་ཡོང་བའི་གནས་སྐབས་ད་སྦྱོར་གི་ཆགས་འགྲོ་གི་འདུག་བ། འོ་དེ་བྱས་ཡོང་དུས་གང་ད་འདི་བྱས་ཡ་ཡིན་ན་ཚིགས་བཅད་ཏག་ཏག་ཡོང་གི་ཡོད་རེད། སྐྱེ་མེད་ཆོས་སྟོན་སྐྱེས་བུ། སྐྱེ་མེད་ཆོས་སྟོན་སྐྱེས་བུ་སྐྱེ་དགུ། སྐྱེ་དགུའི་རྒྱུན་སྤངས། སྐྱེ་བ་སྐྱེ་བར་སེར་སྐྱ་སྦྱིན་པ་སོགས། ཚིགས་བཅད་དང་པོ་དེ་བྱས། དེ་ནས་ཚིགས་བཅད་གཉིས་པ་དེ་གསུང་གི་སྒྲ་དབྱངས། དེར་དང་དེ་ལ་མདོ་སྡེའི་བདེ་གཤེགས་བདེ་བ་བཙལ་ཐབས་ཡང་དང་ཡང་། ཟེར་དེ་གི་ཡང་ཚིགས་བཅད་གཉིས་པ་ཅིག་ཡང་ཡོང་གི་ཡོད་རེད། གསུང་གི་སྒྲ་དབྱངས་དེ་དང་དེ་ལ་མདོ་སྡེའི་བདེ་གཤེགས་བདེ་བ་བཙལ་ཐབས་ཡང་དང་ཡང་ཟེར་དེ་གང་ཡང་ཚེག་བར་11ཅིག་ཡོང་གི་ཡོད་རེད། དེ་ནས། ཇི་ལྟ་ཇི་ལྟར་གསུངས་པ་དེ་ལྟར། དེ་ལྟ་དེ་ལྟར་རེད། གསུངས་པ་དེ་ལྟ་དེ་ལྟར། དེ་ལྟར་དེ་ལྟར་ལབ་བྱ་འདུག་བ། གསུངས་པ་དེ་ལྟ་དེ་ལྟར། དེ་ལྟར་དེ་ལྟར་མ་རེད། གསུངས་པ་དེ་ལྟ་དེ་ལྟར། གསུངས་པ་དེ་ལྟ་དེ་ལྟར་བདེ་ནས་བདེ་འགྲོ། བློ་གསལ་བློ་ཡི་ནོར་ཟེར་ཡོང་དུས་གང་ཡང་ཆགས་བསྡད་ཡོད་རེད། ཇི་ལྟ་ཇི་ལྟར་གསུངས་པ་དེ་ལྟ་དེ་ལྟར་བདེ་ནས་བདེ་འགྲོ་བློ་གསལ་བློ་ཡི་ནོར་ཡོང་དུས་གང་ཡང་ཚིག་19ཆགས་འགྲོ་གི་འདུག་བ། དེ་ནས། རྐང་པ་ཐ་མ་དེ་རྒྱལ་དང་རྒྱལ་བའི་ཆོས་ཀྱི་བྱུང་ཚུལ་རྣམ་པ་སྣ་ཚོགས་འདི་དང་འདི་ཞེས་ལེགས་བཤད་ཆ་ཟེར་ཡོང་དུས་གང་ད་ཆགས་བསྡད་ཡོད་རེད། རྒྱལ་དང་རྒྱལ་བའི་ཆོས་ཀྱི་བྱུང་ཚུལ་རྣམ་པ་སྣ་ཚོགས་འདི་དང་འདི་ཞེས་ལེགས་བཤད་བྱ། འོ་དེ་ཅི་ཡོང་དུས་གང་ད་འདི། འདི་པར་མཆན་བྲིས་བྱ་བསམ་གི་ཡོད་རེད། བྱས་དུས་གང་ཁོ་རང་ཤད་གི་དབང་དུ་བཏང་བ་ཡིན་པ་ཡིན་ན་ཡང་། འདི་ཤད་ཁྱིམ་བཞི་གི་ནང་ལོགས་ཕར་བཅད་བཞག་ཤད་ཁྱིམ་རེ་རེ་གི་ནང་ལོགས་ཨ་ནི་ག་རེ་ལྷག་མ་བྱས་བཞག་ཡིན་པ་ཡིན་ན་འདི་ཀློག་ཡོང་བའི་གནས་སྐབས་ཅིག་ཀློག་དེ་བདེ་ལ་མ་བདེ་ཡ་ཅིག་ཡོང་གི། དེ་བལྟས་ཡོང་བའི་གནས་སྐབས་ལ་ད་ངས་འདི་ཚིགས་བཅད་ཡིན་ས་རེད་བསམ་མ་གི་དོགས་པ་ཅིག་ལྷག་ཡོང་བའི་གནས་སྐབས་ཕར་ཅིག་བལྟས་ཡོང་དུས་གང་འདི་འདི་འདྲ་ཅིག་གོང་གི་མཆོད་པར་བརྗོད་པ་དང་། གཤམ་གི་ཨ་ནི་ག་རེ་རེད་ཟེར་ན་རྩོམ་པར་དམ་བཅའ་བ་འདི་གཉིས་དེ། ད་ག་རང་། ཚིགས་བཅད་ཡིན་ས་རེད་བསམ་པ་ཅིག་ཁྱོངས་བྱས་དེ་ཡོང་བའི་གནས་སྐབས་འདི་འདྲ་ཅིག་སྣང་བྱུང་བྱ་ཡིན། འོ་ཅི་དེ་གང་ལྟར་ཡང་དེ་རྣམ་པ་ཚོ་དགོངས་པ་བཞེས་བྱས་རེད་བས་མ་རེད་ཅིག་དཔྱད་ཞིབ་ཟིག་གནང་རོགས་གྱིས་ཟེར་ཞུ་བ་ཡིན། དེ་མ་གཏོགས་ཚིག་འདི། འདི་ཡང་འདི་འདྲ་བྱས་ང་ཚོས་མཆན་བརྒྱབ་ཡོང་དེ་པར་མཆན་སྐད་གཅིག་ཏུ་འབྲི་བ་ས་དེ། ད་འདི་ངོ་མའི་དཔེ་རྙིང་མང་པོ་ཅིག་ལ་ཨ་ནི་ག་རེ་རེད་ཟེར་ན་འདི་ཡོང་གི་མཆན་དེ་སྐད་གཅིག་ག་འབྲི་ཕྱིན། མཆན་དེ་སྐད་གཅིག་ག་འབྲི་འགྲོ་བའི་གནས་སྐབས་ད། འདི་ཧ་མ་གོ་བ་བྱེད། མཆན་གང་ཡིན་ཧ་མ་གོ་བ་བྱེད། འོ་ད་ངས་འདི་ཡིན་འདི་འདྲ་ཟིག་ཆགས་མེད་འགྲོ་ཟེར་བསམ་པ་རེད། རྣམ་པ་ཚོ་ད་ཡང་ང་ཚོས་འདིའི་དཔེ་རྒྱན་རྙིང་པ་གཞན་དང་གཞན་མཇལ་ཡ་འདུག་བས་མཇལ་ཡ་མི་འདུག་འོ་འདི་འདྲ་བྱས་བྱས་འཚོལ་ཞིབ་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན། ད་འདི་གནས་ཚད་ངོ་མ་དེ་ང་ཚོས་ཤེས་རྟོགས་བྱེད་ཐུབ་ཀྱི་རེད། ད་མ་གཞི་ད་དེ། འགྲེལ་ཞིབ་ཕྲ་མི་དགོས་པ་ཅིག་ད་སྐྱེ་མེད་ཆོས་སྟོན་ཟེར། སྐྱེ་བ་མེད་པའི་ཆོས་ཟེར་དེ་གང་ཇི་ལྟ་བ། ཆོས་ཀྱི་གནས་ཚད་ཇི་ལྟ་བར་སྟོན་པ་ཟེར་དེ་རེད་པ། སྟོན་མཁན་དེ་ཡང་སྐྱེས་བུ་སྐྱེ་རྒུའི་རྒྱུན་སྤངས་ཟེར། ཅི་དེ་གང་ད་དེ་ལྟ་བུའི་ཆོས་སྟོན་མཁན་སྐྱེས་བུ་ཆེན་པོ་ཟེར། སྐྱེས་བུ་ཟེར་ཡོང་དེ་ནི་གི་བ། ད་གཞན་ལས་ཁྱད་དུ་འཕགས་པའི་གང་ཟག་ལ་སྐྱེ་དགུ་ལབ་གི་རེད་པ། སྐྱེ་དགུའི་ཟེར་དེ་གང་འཁོར་བ་འཁོར་མཁན་ཟེར། འཁོར་བ་འཁོར་བའི་རྒྱུན་མཐའ་དག་སྤངས་ཟེར་ཡོང་དེ་གང་ད། སངས་རྒྱས་པའི་དོན་དག་རེད་པ། འཁོར་བ་ལས་ཐར་བའི་དོན་དག་རེད་པ། རང་ཉིད་འཁོར་བ་ལས་ཐར་བ་ཙམ་དུ་མ་ཟད། འགྲོ་བ་རྣམས་ཡང་འཁོར་བའི་རྒྱུན་གཅོད་ཡ། འཁོར་བ་ལས་ཐར་བའི་ཆེད་དུ་སྐྱེ་བ་མེད་པ་ཆོས་ཀྱི་གནས་ཚད་དེ་ཁོ་ན་ཉིད་སྟོན་གྱི་ཡོད་ཡིན་པ་བྱས། དེ་ལྟ་བུའི་སྟོན་པ་ཐུབ་པའི་དབང་པོ་དེ་ཉིད། འགྲོ་བ་རྣམས་ལ་སྐྱེ་བའི་རྒྱུན་སྤོང་བར་བྱེད་པའི་སྐྱེ་བ་མེད་པའི་ཆོས་ཀྱི་རྣམ་གཞག་དེ་སྟོན་ཡ་གི་ཆེད་དུ། ཨ་ནི་ག་རེ་རེད་ཟེར་ན་སྐྱེ་བ་བཞེས་ཡ་རེད། དེའི་སྐྱེ་བ་ག་བ་བཞེས་ཡ་རེད་ཟེར་ནས་སེར་སྐྱའི་ཡུལ་དུ་སྐྱེ་བ་བཞེས་ཡ་རེད། དེ་ལྟ་བུའི་ཡང་སྐྱེ་བ་བཞེས་རྗེས་ཆོས་ཀྱི་རྣམ་གྲངས་དེ། སེར་སྐྱ་སྦྱིན་པ་ལ་སོགས་པ་དང་མ་ག་དྷ་ལ་སོགས་པའི་གྲོང་དང་གྲོང་ཁྱེར་ལ་སོགས་པ་ནས་ད་ཆོས་ཀྱི་རྣམ་གྲངས་དེ་མང་པོ་ཅིག་གསུང་གི་ཡོད་ཡིན་པ་བྱས། བྱས་ཡོང་དུས་གང་ལ་ད་རྐང་པ་འདིའི་ནང་ལོགས་སྟོན་པ་བདེ་བར་གཤེགས་པའི་ཆོས་དེ་ག་རེ་གསུང་གི་འདུག་སྟོན་པ་བདེ་བར་གཤེགས་པའི་ཆོས་གསུང་བྱ་དེ། ད་ག་སེ་ཨ་ནི་ག་རེ་ཕ་ར་ཅིག་ལྟོས་བྱས་གཞན་གྱི་ཨ་ནི་ག་རེ་རེད་ཟེར་ན་ག་རེ་ཟེར་དགོས་ཀྱི་རེད། གཞན་དག་གི་ཨ་ནི་ག་རེ་ག་རེ་བཤད་བྱ་དེ་གས་དེ་ལྟོས་ཉན་བྱས་བཤད་བྱ་དེ་རེད་པས་ཟེར་མ་རེད་ཟེར། ཁོང་གི་སྐྱེ་བ་མེད་པ་ཆོས་ཀྱི་གནས་ཚད་ཇི་ལྟར་བསྟན་པ་དེ་ཉིད་རང་གི་དེ་ལྟ་བུ་ཉམས་སུ་མྱོང་། དེ་ལྟ་བུའི་ལམ་ཐམས་ཅད་བསྒོམ། རང་གི་དེ་སྤངས། ད་ལྟ་ནི་འཁོར་བ་ལས་ཐར་རྗེས་དེ་གི་ལམ་དེ་ཆ་ཚང་མངོན་དུ་གྱུར། མངོན་དུ་གྱུར་པ་དེ་ཡང་ཨ་ནི་ག་རེ་བྱས་གསུང་དགོས་ཀྱི་ཡོད་རེད། རྗེས་སུ་སློབ་མཁན་རྣམས་ལ་ཡང་འཁོར་བ་འདི་ནས་ཡོངས་སུ་ཐར་བའི་སླད་དུ། ད་གསུང་བ་རེད། ད་དེ་ག་བ་ནས་གསུང་བ་རེད། སེར་སྐྱ་སྦྱིན་པ་ལ་སོགས་པའི་གྲོང་དང་གྲོང་ཁྱེར་རྣམས་ནས་ད་གནས་དེ་གས་དེ་ནས་གསུངས་ཤག་ཟེར། འོ་ཅི་དེ་གང་ད་སྐྱེ་མེད་ཆོས་སྟོན་སྐྱེས་བུ་སྐྱེ་དགུའི་རྒྱུན་སྤོང་། སྐྱེ་བ་སྐྱེ་བར་སེར་སྐྱ་སྦྱིན་པ། སེར་སྐྱ་སྦྱིན་པ་སོགས་ཟེར། འོ་ད་དེ་དང་དེ་ལ་སོགས་ནས་འདི་བྱེད་ཡ་རེད་ཟེར། ད་འདི་ནང་ལོགས་ནས། སྟོན་པ་བདེ་བར་གཤེགས་པས་གསུངས་བཞག་པའི་ཆོས་ཚུལ་དེ་ག་རེ་རེད། སོ་སོ་ལ་ཨ་ནི་ག་རེ་རེད་ཟེར་ན་ཅིག་ བཤད་བྱ་དེ་འདྲ་རེད་བས་མ་རེད་ཟེར། རང་གི་ཉམས་སུ་བླངས་རྗེས་དེ་ལྟ་བུ་ཨ་ནི་ག་རེ་རེད་ཟེར་ན། གནས་ཚུལ་ཆ་ཚང་ཇི་བཞིན་གཟིགས་ཇི་བཞིན་རྟོགས། རྟོགས་པ་དེ་ཡང་དོན་མེད་ཨ་ཅེ། ཨ་ནི་ངས་འདི་མོ་ཟིག་ཧ་གོ་སོང་། འདི་འདྲ་ཟིག་ཧ་གོ་སོང་ཟེར་ཙམ་རེད་བས་མ་རེད་ཟེར། མི་རྣམས་འཁོར་བ་ལས་ཐར་ཡག་གི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན། ད་ཨ་ནི་འདི་ཤེས་འདི་ནས་གསུངས་ཤག་ཟེར། འོ་ཅེ་དེ་གང་དོན་དག་འདི་གསུམ་དེ་ངོ་སྤྲོད་བྱེད་གི་འདུག་བ། ད་རྐང་པ་གཉིས་པ་གི་གསུང་གི་སྒྲ་དབྱངས་ཟེར། དེ་དང་དེ་ལ་མདོ་སྡེའི་བདེ་གཤེགས་བདེ་བ་སྩལ་ཐབས་ཡང་དང་ཡང་ཟེར། སྟོན་པ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་གི་སྒྲ་དབྱངས་ཟེར། རང་གི་གསུང་གི། རང་སངས་རྒྱས་རང་གི་གསུང་དབྱངས་ཀྱིས། དེ་ལྟ་བུའི་ཨ་ནི་ག་རེ་ཆོས་ཀྱི་ཚུལ་དེ། ཨ་ནི་ག་རེ་རེད་ཟེར་ན། ག་བ་ག་བ་ནས་ངོ་སྤྲོད་ཀྱི་ཡོད་རེད་ཟེར་དུས་གང་ད་མདོ་སྡེ་ལ་སོགས་པ་ན་བདེ་བར་གཤེགས་པས་ད་འགྲོ་བ་རྣམས་བདེ་ནས་བདེ་བར་འགྲོ་བའི་བླ་ན་མེད་པའི་ཐབས་ཚུལ་དེ་གས་དེ། ཐེངས་མ་གཅིག་མ་རེད་པས། ཐེངས་མ་གཅིག་རེད་པས་ཟེར། མ་རེད་ཟེར། ཡང་དང་ཡང་དུ་གསུངས་ཡོད་རེད་ཟེར། ཡང་དང་ཡང་དུ་གསུངས་ཡོད་རེད་ཟེར། གནས་ཚུལ་དེ་ཚོ་ཡང་དང་ཡང་དུ་གསུངས་ཡོད་རེད་ཟེར། སངས་རྒྱས་རང་གི་གསུང་གི་ནང་ལོགས་པ་ཡང་ཡང་དང་ཡང་དུ་གསུངས་ཡོད་རེད་ཟེར། བྱས་ཏེ་ད་འདི་ག་རེ་ལབ་གི་ཡོད་རེད་ཟེར་དུས་གང་། སྟོན་པ་བདེ་བར་གཤེགས་པས་རང་གང་དུ་སྐུ་འཁྲུངས་པ། གང་དུ་སངས་རྒྱས་པ་ལ་སོགས་པའི་རང་གི་རྣམ་པར་ཐར་པ་དེ། གཞན་གདུལ་བྱ་བ་རྣམས་དེ་ལྟ་བུ་ལ་བསླབ་པ་ལ་བརྟེན་ནས། དེ་ལྟ་བུ་བསླབ་པ་ལ་བརྟེན་ནས། སྟོན་པ་བདེ་བར་གཤེགས་པས་བརྙེས་བྱ་བའི་ཨ་ནི་ག་རེ་རེད་ཟེར་ན། ཡོན་ཏན་དེ་ཚོ་ཆ་ཚང་དེ་ཐོབ་ཐུབ་ཀྱི་ཡོད་པ་ཡིན་སོང་ཙང་། དེ་གི་ཆ་དེ་ནི་རང་གི་རྣམ་ཐར་དེ་ཡང་ད་མདོ་སྡེའི་སྡེ་སྣོད་མང་པོ་ཅིག་ནས་ལན་གཅིག་མ་ཡིན་པ་ཡང་དང་ཡང་དུ་གསུངས་ཡོད་རེད། ཡང་དང་ཡང་དུ་གསུངས་ཡོད་རེད་ཟེར། འོ་དེ་བཞིན་ཇི་ལྟ་ཇི་ལྟར། ཇི་ལྟ་ཇི་ལྟར་གསུངས་པ་དེ་ལྟ་དེ་ལྟར་བདེ་ནས་བདེ་འགྲོ། ཁོ་བོ་བདེ་ནས་བདེ་འགྲོ་བློ་གསལ་བློ་ཡི་ནོར། དེ་འདྲ་ཅིག་བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་དེས་ཇི་ལྟ་བུར་གསུངས་བྱ་བ་དེ། ཕ་གིའི་གནས་ཚུལ་ཇི་ལྟར་བྱུང་བ། ཇི་བཞིན་གསུངས་བྱ་བ་དེ། ད་ག་རང་དེ་འདྲ་ཅིག་ཡོང་བའི་གནས་སྐབས། ཉམས་སུ་བླང་བའི་གནས་སྐབས། ལག་ལེན་བསྟར་བའི་གནས་སྐབས་ལ་ད་བདེ་བ་ནས་བདེ་བ་འགྲོ་གི་ཡོད་པ་ཡིན་པ་སོང་ཙང་བདེ་ནས་བདེ་འགྲོ། ད་ཆོས་ཀྱི་ས་བོན་རང་གི་བློ་གསལ་བ་དང་བློ་གྲོས་ཀྱི་ནོར་དང་ལྡན་པ་རྣམས་ལ། ད་འདི་ལྟ་བུའི་བསྟན་བཅོས་གཅིག་བགོ་སྐལ་ལ་བཞག་གི་ཡིན། ནོར་ཅན་རྣམས། ག་རེ་རེད་ཟེར་དུས་གང་ད། བློ་དང་རིག་པ་གསལ་བསྡད་མཁན་དེ་གས་དེ་ལ་བཤད་གི་ཡིན། ད་འདི་ག་རེ་ལབ་གི་ཡོད་རེད་ཟེར་དུས་གང་འདི་ནང་ལོགས་སངས་རྒྱས་ཀྱི་རང་གི་ཨ་ནི་ག་རེ་རེད་ཟེར་ན། ད་མཛད་པའི་གནས་ཚུལ་དེ་གས་དེ། མདོ་སྡེ་རྣམས་ལས་ཇི་ལྟར་གསུངས་བྱ། དེ་གས་དེ་ད་ག་རང་འགྲོ་བ་རྣམས་བདེ་ནས་བདེ་འགྲོར་འགྲོ་ཡག་གི་ཆེད་དུ་ཆོས་ཀྱི་ས་བོན་རང་གི་རིག་པ་གསལ་བོ་ཡོད་མཁན། ཨ་ནི་ག་རེ་བློ་གྲོས་ཀྱི་ནོར་དང་ལྡན་པ་རྣམས་ལ་ད་བཤད་གི་ཡིན། བཤད་ས་དེ་གདུལ་བྱ་དེ་ངོས་འཛིན་བྱས་བཞག་ར། བློ་རིག་ནོར། རྒྱལ་དང་རྒྱལ་བའི་ཆོས་ཀྱི་བྱུང་ཚུལ་རྣམ་པ་སྣ་ཚོགས། འདི་དང་འདི་ཞེས་ལེགས་བཤད་བྱ། རྒྱལ་བ། སྟོན་པ་ཐུབ་པའི་དབང་པོའི་ཆོས་ཀྱི་བྱུང་ཚུལ་ད་རྣམ་པ་སྣ་ཚོགས་ཅིག་ཡོད་པ་དེ་འདི་དང་འདི་རེད་ཟེར་ད་ནོར་འཁྲུལ་མེད་པ་ཇི་བཞིན་བཤད་གི་ཡིན་ས་དེ། བྱས་ཡོང་དུས་གང་ད་འདི་རྩོམ་པར་དམ་བཅའ་བ་རེད། ད་གོང་ནས་ཨ་ནི་ག་རེ་བློ་གསལ་བློ་ཡི་ནོར་ཟེར་བའི་ཚིག་རྐང་གསུམ་པ་དེ་དང་སྦྲེལ་ཡོང་བའི་གནས་སྐབས་ལ་ད་ མདོ་སྡེ་རྣམས་ལས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱི་རང་གི་ཨ་ནི་ག་རེ་རེད། ད་ཆོས་ཀྱི་རྣམ་གཞག་དང་ཨ་ནི་ག་ལ་སོགས་པ་ད་རང་གི་རྣམ་ཐར་དེ་ཇི་ལྟར་གསུངས་པ་དེ་གའི་དེ། ཨ་ནི་ག་རེ་རེད་ཟེར་ན་ད་བློ་གསལ་བ་རྣམས་ཀྱིས་ཇི་བཞིན་ཤེས་ཡ་དང་ཇི་བཞིན་ཉམས་སུ་ལེན་པ་ལ། འདི་ལྟ་བུའི་ཨ་ནི་ག་རེ་རེད་ཟེར་ན་ད་ཆོས་ཀྱི་གནས་ཚུལ་བྱུང་ཚུལ་རྣམ་པ་དུས་བྱ་ནོར་འཁྲུལ་མེད་མཁན་འདི་ལ་ལྟ་རོགས་གྱིས་ཟེར་གི། འདི་ལ་ལྟ་རོགས་གྱིས་ཟེར་གི་ཚིག་གཅིག་ཤུགས་ནས་ཡོང་གི་ཡོད་པ་ཡིན་པ་སོང་ཙང་། ད་འདི་གཉིས་ཆ་བསྡོམས་ཡོང་བའི་གནས་སྐབས་ལའང་ད་ག་རེ་ཆགས་འགྲོ་གི་རེད་ཟེར་དུས་གང་། རྩོམ་པར་དམ་བཅའ་བ་དང་སྣོད་ལྡན་ཉན་པར་འདོད་པ་ཟེར་ཏེ། རྩོམ་པར་དམ་བཅའ་བ་དང་སྣོད་ལྡན་ཉན་པར་འདོད་པ་དེ་འདི་འདྲ་ཅིག་ཕྱིན་པ་ཡིན་པ་བྱས། འོ་འདི་བྱས་ཡོང་དུས་གང་ད་དེ་རིང་ང་ཚོ་ཁྲིད་མཚམས་དེ་འདི་ནས་བཞག་བྱས་དུས་གང་ད་དེ་རིང་འདིའི་ནང་ལོགས་ནས་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་དེ་གཉིས་དེ་རེད། ད་འདི་གཉིས་ཆ་ཨ་ནི་ཚིག་ཙམ་ངོ་སྤྲོད་བྱེད་ཡ་རེད། ཁ་ཕྱོགས་ཙམ་ངོ་སྤྲོད་བྱེད་ཡ་རེད་མ་གཏོགས་ནང་དོན་ཟབ་མོ་ད་ཆོས་ཀྱི་གནས་ཚད་ངོ་ཉིད་ཨ་ནི་ག་རེ་རེད་ཟེར་ན་གནད་འགག་ཐུག་བཞག་གི་གནས་ཚད་མང་པོ་ཞེ་ཅིག་རེད། འོ་དེ་གས་དེ་ད་ངས་འདི་ནས་བཤད་མི་དགོས་པ་བྱས། ངས་སྔོན་མ་ནས་ད་ལྟ་འདི་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དེ་ལོ་རྒྱུས་དང་ཐུན་མོང་བའི་ཆ་དེ་ད་ངོ་སྤྲོད་བྱེད་ཡ་ཅིག་བྱས། འདི་འདྲ་ཅིག་ཡིན། འོ་དེ་ཅིག་ཡོང་དུས་གང་ཡང་དེ་གས་དེ་ངས་ཤེས་གི་ཡིན་མ་རེད་ལ་ཞུ་ཡི་ཐུབ་གི་མ་རེད་ཟེར། འོ་དེ་ཡང་ཡང་བསྐྱར་དྲན་གསོ་ཅིག་བྱས། ད་འདི་ཚིག་གི་འགྲོ་སྟངས་ཀྱི་ཆ་ནས་དེ་འདྲ་ཅིག་རེད་ཟེར། ད་འདི་ནས་ཨ་ནི་ག་རེ་རེད་ཟེར་ན་རྩོམ་པར་དམ་བཅའ་བ་དང་ནོ། རྩོམ་པར་དམ་བཅའ་བའི་ཚིག་འདི་འདིའི་ནང་ལོགས་ལ་ལྷུག་མ་བྱས་བསྡད་ཤག་བྱས་དུས་གང་ད་རང་ཉིད་ཀྱི་བསམ་ཚུལ་ལ་ལྷུག་མ་བྱས་བསྡད་བསྡད་ཡ་དེ། མཁྱེན་ལྕེ་སྐད་ཅིག་ཏུ་ཤོར་བ་ལ་བརྟེན་ནས་ལྷུག་མ་ཆགས་ཡིན་ས་རེད་བསམ་གི་ཡོད། གཅིག་བྱས་ན་ཡང་ད་ག་རང་ཡིན་སྲིད་པ། ད་འདི་རང་གི་ལྟ་ཚུལ་ཙམ་ཡིན། ངས་འདི་ཚིགས་བཅད་རེད་ཟེར། ཚིགས་བཅད་ཡིན་པ་མ་ཟད་གོང་གི་ཨ་ནི་ག་རེ་ཚེག་བར་19། མཆོད་པར་བརྗོད་པ་དེ་ཚེག་བར་19་ཡིན་པ་སོང་ཙང་འདི་ཡང་ཚེག་བར་19་ལས་གྲུབ་པའི་ཨ་ནི་ག་རེ་རེད་ཟེར་ན་ཚིགས་བཅད་ཅིག་རེད་ཟེར། འོ་དེ་ཡིན་པ་ཅིག་མཐོང་རྗེས་ད་ག་རང་ཞུས་བཞག་ཡོད་ཟེར། དེ་མ་ཡིན་མཁན་གྱི་ཨ་ནི་ག་རེ་ཚིག་དེ་ཚོ་མཁྱེན་སྐད་ཅིག་ཏུ་མཁྱེན་བརྒྱབ་བཞག་སྟེ་མཁྱེན་གཞུང་སྐད་ཅིག་ཏུ་འདྲེས་བཞག་ཡིན་ས་རེད་བསམ་གྱི། འོ་དེ་འདྲ་ཅིག་ངོ་སྤྲོད་བྱས་བཞག་ཡོད་ཟེར། འོ་དེ་ཞུ་ཡ་ཡིན། འོ་བྱས་དུས་གང་ཨ་ནི་ང་ཚོ་འདི་ནས་བཞག་བཞག་གོ།